ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་བཞི་བ། སྨན་ཁང་དུ་གཏན་ནས་མི་འགྲོ་ལ། ཁབ་ནི་གཏན་ནས་མི་རྒྱག་པས། སུས་ཀྱང་བཤད་ས་མི་འགྲོ་བར་འདུག་གཙོ་བོ་སྙིང་ནད་རེད། ལྷ་ལྡན་དགོན་པའི་གྱང་ཆག་རྩིག་རོ་རྣམས་མཐོང་ཐེངས་རེ་ཉལ་སར་ལྷུང་ལ་ཁད་བྱས་འགྲོ། དེ་བས་སློབ་གྲྭ་ཆགས་ས་དགོན་ཤུལ་དྲ། སྒོས་སུ་བླ་མ་ཨ་ཚོགས་ཚང་གི་ནང་ཆེན་དུ་ཡོད་པས་གཏན་ནས་ཡོང་མི་སྲིད། སངས་རྒྱས་སྐྱབས་ཀྱིས་མགོ་བོ་ཆེ་བ་དེ་གཡུག་གཡུག་བྱེད་བཞིན་ཨུ་ཐུག་པའི་ཉམས་ཀྱིས་དེ་ལྟར་བརྗོད། ཐུན་ནས་ཁོག་ཟིན་པས་ད་དུང་དགུན་གྱི་དུས་ཚིགས་སླེབས་ལ་ཉེ་བས། ཐོན་སྐྱེད་རུ་ཁག་དྲུག་པས་སློབ་གྲྭར་བུད་ཤིང་ཇི་ལྟར་སྐྱེལ་བ་དང་། སློབ་ཁང་དུ་སློབ་མ་ཚོས་ཁ་ལག་སྲོ་སྐྱེད་ཀྱི་ལྕགས་ཐབ་རུ་ཆེན་གཉིས་ཀྱིས་ཇི་ལྟར་ཉོ་བ། གཞན་སྒོ་ར་སྡེ་བས་ལྷ་ལྡན་དགོན་འདབས་སུ་ཚེ་ར་བཙུགས་པ་ལས། བླ་མ་ཨ་ཚོགས་ཚང་གི་ནང་ཆེན། ད་ལྟ་སློབ་གྲྭ་ཆགས་ས་མདུན་དུ་ཚྭ་ཇི་ལྟར་བླངས་ཏེ། ལུས་རྩལ་ར་བ་འོས་མོ་ཞིག་ལས་པ་བཅས་ཀྱི་ཐད་ལ། ཕྱི་དྲོའི་ལྕགས་རི་བསྐོར་འདྲ་དང་ནང་དྲོའི་མཁར་བཙན་བཟུང་འདྲ་ཞིག་བྱས་ནས་ཉིན་གུང་ཇི་ལྟར་ལོན་པའང་མ་ཤེས། སྤྱི་ལོ་1975ལོའི་ཟླ་10པའི་ཚེས་4ཉིན་གཟའ་སྤེན་པ་གནམ་ངོ་དྭངས། དོ་དགོང་ང་ཤར་ལུང་ཚོ་དྲུག་སློབ་ཆུང་གི་རང་ཤག་ཏུ་བསྡད་ནས་སྟོང་འདང་མང་བོ་བརྒྱབ་པ་ཡིན། སང་ཉིན་རུ་ཆེན་གྱི་ཧྲུའུ་ཅི་གཉིས་ཀ་བོས་ཡོད་པས། ཁོང་གཉིས་ལ་ཁོམ་པ་ཡོད་སྲིད་དམ། ཁོང་གཉིས་ནི་སློབ་གྲྭ་དང་མང་ཚོགས་བར་འབྲེལ་བྱེད་ཀྱི་ལྕགས་ཐག་སྦོམ་པོ་དེ་ཡིན་ལ། རུ་གཙོ་དག་ནི་ལྕགས་ཐག་སྦོམ་པོ་དེ་འབྲེལ་ནས་ཡོད་པའི་རྣོ་སྐུད་རྣམས་རེད། སློབ་གྲྭ་འདི་ཡག་པོ་ཞིག་སྒྲུབ་དགོས་ན། དུས་ནམ་ཡང་ལྕགས་ཐག་དང་རྣོ་སྐུད་རྣམས་ལ་འཐམ་ནས་འདུག་དགོས། དོན་དེ་དུས་དང་རྣམ་པ་ཀུན་ཏུ་བརྗེད་མི་རུང་། དེ་སྔོན་རང་ཉིད་དགེ་ཐོན་སློབ་གྲྭ་འགྲིམ་དུས་ཀྱི་འཛིན་བདག་ལ་ལད་མོ་བྱས་ནས། ལད་མོ་ནི་ཐོག་མར་བུ་ལ་སྒྲིག་ལམ་བྱ་བ། རང་གི་ཆུང་དུས་ཀྱི་རྩེད་རོགས་བརྩོན་འགྲུས་རྒྱ་མཚོ་ཉེན་ཁར་ལྷུང་སོང་། ཁོ་བོ་བཟའ་མི་གང་བོའི་སེམས་ལ་གནོད་མི་འགྲོའམ། ད་ལྟ་འདང་རེ་བརྒྱབ་ཚེ། རང་གི་ལས་ཕྱོགས་དེ་ཡང་འགྲིག་མེད་པ་འདྲ། བརྩོན་འགྲུས་རྒྱ་མཚོ། ངས་ཁྱོད་ལ་སེམས་གཏིང་དུ་དགོངས་འགལ་མེད་པར་ཞུ་ཞེས་བཤགས་པ་ཡང་ཡང་བྱེད་བཞིན་ཡོད། སློབ་གྲྭའི་ནང་བྲོས་རྒྱ་སྟབས་བདེ་དེ་མཐོང་རྗེས། གངས་ལ་མེ་ཏོག་གིས་རུ་ཆེན་གྱི་ཧྲུའུ་ཅི་གཉིས་ཀ་བསྐྱལ་ནས་སློབ་གྲྭའི་སྒོ་ཆེན་ཁར་བུད་པ་ལ། སྒོ་ཐང་ནས་ཡར་སློབ་གྲྭ་ཡོང་སར་ལ་ཐུང་ངུ་ཞིག་ཡོད་པའི་ལམ་སྣེ་རུ་བརྩོན་འགྲུས་རྒྱ་མཚོ་གློ་བུར་མངོན་བྱུང་། ཁྱོད་འདིར་ཅི་བྱེད་དུ་ཡོང་བ་ཡིན། ཕུ་བོ་སོགས་ལ་རོགས་བྱས་ནས་འབྲུ་རིགས་བཀབ་ན་མི་ཆོག་གམ། སངས་རྒྱས་སྐྱབས་ཀྱིས་རང་གི་བུ་ཆུང་བ་མཐོང་འཕྲལ་གཟབ་ནན་ངང་དེ་ལྟར་དྲིས། སྔ་དྲོ་ངས་ཁོ་ཚོར་འབྲུ་རིགས་བཀབ་རོགས་བྱས། ཕྱི་དྲོ་ལས་ཀ་ཆེན་པོ་མེད་པས་ཨ་ཁུ་ཚངས་དབྱངས་ཀྱི་མངགས་བཀོད་ལྟར་སློབ་གཙོའི་གམ་དུ་རྩིས་རིག་སྦྱོང་དུ་ཡོང་བ་ཡིན། བརྩོན་འགྲུས་རྒྱ་མཚོས་དེ་ལྟར་གསུང་བར་མོས་ཀྱིས། ཕྱོགས་སུ་ལངས་ནས་ཁོ་ཚོར་ལམ་ཕྱེ་བ་ལྟར་བསྡད། སངས་རྒྱས་སྐྱབས་ཀྱིས། དེ་འདྲ་ཡིན་ན་ཧ་ཅང་བཟང་། སློབ་སྦྱོང་བྱེད་འདོད་ཡོད་ཚེ། ཁྱིམ་ལས་ལ་མ་ཞུགས་ཀྱང་ཆོག་གཙོ་བོ་ཤེས་བྱ་སྣ་ཚོགས་རྒྱུད་ལ་འབྱོར་དུ་འཇུག་རྒྱུ་དེ་གལ་ཆེ། དགེ་རྒན་གྱི་ལས་འགན་འདི་ཐེག་རྒྱུ་གཙོ། ཞེས་སྨྲས་པ་དང་། ཡང་ཁ་ཕྱིར་འཁོར་ནས། ཕྱི་དྲོ་དེ་འདྲ་འགོར་དུ་མ་འཇུག་གངས་ལ་མེ་ཏོག་དེ་རིང་ཐང་ཆད་ཡོད་པས། གཟའ་ཉི་མའི་ཉིན་ཡང་ངལ་གསོ་ཡག་པོ་ཞིག་གསོ་ཐུབ་མེད། ཅེས་ཁ་གསབ་འདྲ་ཞིག་བྱས་བྱུང་། དེར་སྐྱོན་མི་འདུག་ཤར་ལུང་ཚོ་དྲུག་ཏུ་དགེ་རྒན་ལྟ་ཅི། མང་ཚོགས་ཀྱི་ནང་ན་ཡི་གེ་སྦྱོང་འདོད་མཁན་ཡོད་ཅིང་། ངས་གཟའ་ཉི་མའི་ཉིན་ལ་ཁྲིད་ཆོག་དེ་ལྟར་ན། ཁོ་ཚོར་རྒྱུས་ལོན་བྱེད་ཐུབ་པར་བརྟེན། ཟླ་གཅིག་གིས་ཤ་བོ་གཉིས་གསོད་རེད་ཡ། གངས་ལ་མེ་ཏོག་གིས་བརྩོན་འགྲུས་རྒྱ་མཚོར་ལྟ་ཙམ་དང་། ཡང་ཧྲུའུ་ཅི་གཉིས་ལ་བལྟས་ཙམ་བྱས་རྗེས་ངག་འཇམ་པོས་དེ་སྐད་སྨྲས། ཡ། འོ་ན་དེ་ལྟར་བྱེད། ངེད་གཉིས་ཀྱིས་ཁྱོད་ཚོའི་སློབ་སྦྱོང་ལ་བར་ཆད་མི་གཏོང་། རང་རང་སར་འགྲོ་རྒྱུ་ཡིན། རང་རང་ཕྱོགས་ཀྱི་བྱ་བ་རྣམས་སྔ་མོ་ནས་དོན་ཐོག་ལ་འཇོག་ཨེ་ཐུབ་ལྟ། ལྕགས་ཐར་གྱིས་ཐོག་མར་དགེ་རྒན་གཉིས་ལ་བལྟས་ནས་དེ་ལྟར་སྨྲས་ཀྱིས། ཚུར་ཡོང་ནས་གྲོགས་པོ་སངས་རྒྱས་སྐྱབས་ལ། སྐབས་དེར་བློ་མཐུན་བར་དར་ཁྱབ་ཆེ་བའི་ལག་འཇུ་དེ་བྱས་སོང་། ཕྱི་དྲོ་དེར། གངས་ལ་མེ་ཏོག་གིས་ སྔ་དྲོ་ཧྲུའུ་ཅི་གཉིས་ལ་ཁ་བརྡ་བྱེད་སའི་ཙན་དན་དཀར་པོའི་སྡོང་འོག་དེར། རང་ཉིད་གསར་དུ་རྩིས་རིག་དགེ་རྒན་ལ་བསྟེན་ནས་ཡུན་རིང་འགོར་མེད་པའི་བརྩོན་འགྲུས་རྒྱ་མཚོར་སློབ་ཆུང་གི་རྩིས་རིག་ཁྲིད། ཁོ་བོས་རྩིས་རིག་གི་རྨང་གཞི་བཤད་ན་ཡང་། དགུ་མཐའ་བརྩི་ཚུལ་སོགས་བློར་འཛིན་དགོས་པ་རྣམས་བློར་བཟུང་སྟེ། དེ་ལྟར་རྒྱུགས་སྤྲོད་ཡོང་བས། མོའི་སེམས་སུ་ཡང་ཨ་ཁུ་ཚངས་དབྱངས་ཀྱིས་མོའི་ཆུང་དུས་ཀྱི་རྩེད་རོགས་རྒྱ་མཚོའི་མིང་གི་སྔོན་ལ་བརྩོན་འགྲུས་ཞེས་བཏགས་པ་ནི། རང་མི་རང་གིས་བསྟད་ནས་དགོངས་ལ་བཞག་པ་རང་མ་ཡིན་པར། དོན་དངོས་དང་མཐུན་པའི་མིང་ཞིག་ཁ་སྣོན་བརྒྱབ་འདུག་སྙམ། དུས་ཚོད་2་ཙམ་ལ་ཁྲིད་རྗེས་སུ། གངས་ལྷ་མེ་ཏོག་ལ་དངོས་གནས་ཐང་ཆད་པའི་སྣང་བ་ཞིག་ཤར་བས་ངག་ནས། རྒྱ་མཚོ། ཁྱོད་ཀྱི་ཨ་ཕས་བཤད་པ་ནང་བཞིན་དེ་རིང་ང་དངོས་གནས་ཐང་ཆད་པར་བརྟེན། ཁམས་གཡེང་དུ་འགྲོ་འདོད་ཅིག་སྐྱེས་བྱུང་། ཁྱོད་ལ་ཁོམ་པ་ཡོད་ཚེ་ང་ལ་འགྲོ་རོགས་ཤིག་བྱོས། སློབ་གྲྭའི་ལྟག་རྒྱབ་ཀྱི་རི་མགོར་འགྲོ། ང་ལ་ཁ་བརྡ་འགའ་རེ་ཡང་ཡོད་པས་ཁྱོད་ཀྱི་བསམ་འཆར་ལ་ཉན་འདོད་ཅེས་བཤད་ཡོང་བར། བརྩོན་འགྲུས་རྒྱ་མཚོས་ལམ་སང་། དེ་ལས་ཆོག་ང་ལ་ཁོམ་པ་ཡོད་དེ། ཁྱོད་ཀྱི་སྤྱིར་བཏང་གི་ཁ་བརྡའི་ནང་དུ་ཡང་རང་ཉིད་ལ་ཤེས་བྱ་མང་བོ་ལེན་གྱིན་འདུག་ཅེས་སྨྲས་རྗེས། ཡང་གྲོས་བྱེད་པའི་ཚུལ་དུ། འོ་ན་ད་འགྲོ་རྒྱུ་ཡིན་ནམ། གྲ་སྒྲིག་བྱེད་རྒྱུ་གཞན་ན་ཡོད་ཅེས་དྲིས་ཡོང་། གངས་ལྷ་མེ་ཏོག་ཡར་ལངས་ཞོར་དུ། གཞན་མེད། ཁྱོད་ཀྱིས་དང་བླངས་བཟུང་ཨེ་ཡོད། ཡོད་ན་དེ་བཟུང་ཞིག་དང་བླངས་ཀྱི་སྒྲ་ལ་ཉན་ཚེ་མིའི་ལུས་སེམས་ཀྱི་ངལ་བ་གསོ་བར་ཧ་ཅང་ཕན་པས། ངས་དེའི་སྒྲ་དབྱངས་ལ་ཉན་འདོད། རྒྱང་འབོད་ལ་ཉན་འདོད་ཟེར། དུས་ཡུན་རིང་བོ་མ་འགོར་བར། ལང་ཚོའི་ཁོ་ལག་རྫོགས་པའི་གཞོན་སྐྱེས་དགེ་རྒན་གཉིས་ཀ་ཐང་ང་སྡེ་བར་འགྲོ་སའི་ལམ་བུ་དེར་ཞུགས་ནས་ཡུད་ཙམ་སོང་ལ། དེ་ནས་གཡས་ཕྱོགས་སུ་རི་སྐེད་བར་འཐེན་པའི་རྐང་ལམ་ཕྲ་མོ་ཞིག་ཡོད་པ། རྒྱུ་མ་འདེད་འདེད་བྱས་ནས་གྱེན་དུ་འགོས། ལམ་ཕྲན་དེའི་གཡས་གཡོན་དུ་རྡོ་འབྱུང་འབྱུང་མང་བས། རྩྭ་སོགས་སྐྱེ་དངོས་རིགས་ཧ་ཅང་ཉུང་ན་ཡང་། རི་སྟེང་དུ་སླེབས་ཚེ་སྤང་རྩྭ་ཅུང་མཐུག་པོ་སྐྱེས་ཡོད་ཅིང་། ཞིབ་ཏུ་བལྟས་ཚེ། རྩྭ་རྐང་རེ་རེའི་རྩེ་མོ་དག་ནི་དུས་ཀྱི་དབང་གིས་སེར་བོ་འགྱུར་སྣང་བས། མིའི་སེམས་ལ་ཅང་མི་འགོར་བར་དགུན་གྱི་དུས་ཚིགས་དགྲ་བོ་ལྟ་བུ་དེ་ཡུལ་གྲུ་འདིར་ལྡང་ནས་ཡོང་ངེས་པ་ཤེས་སུ་བཅུག་འགྲོ། བརྩོན་འགྲུས་རྒྱ་མཚོའི་སེམས་སུ་དེ་རིང་སློབ་གཙོ་རང་ཉིད་ཡོང་སའི་གནས་དེ་འཆུག་འདུག་གནས་འདི་ལས་སློབ་གྲྭའི་འདབས་རོལ་གྱི་སྒོ་ར་སྡེ་བའི་ཚལ་རའི་ནང་སོང་ན་མི་ལེགས་སམ། དེ་གར་ཚལ་སྡོང་སྐོར་ཞིག་ལ་འབྲས་བུའི་ཁུར་གྱིས་དུད་ཐོག་སྡོང་འགྲམ་དུ་དྭངས་གསལ་ཆུ་ཕྲན་གྱིས་ལྷང་ལྷུང་གི་སྒྲ་དང་བཅས། དབུ་བའི་མེ་ཏོག་འཐུ་བཞིན་འགྲོ་བའི་ཚུལ་དག་ཀྱང་ཡིད་ཀྱི་མེ་ལོང་དུ་ཤར་འོང་། ཡིན་ནའང་གངས་ལྷ་མེ་ཏོག་ལ་དེ་འདྲའི་དྲན་ཚུལ་སྐྱེས་མི་འདུག་པ་འདྲ། མོ་རི་རྩེ་བུད་རྗེས་ཁ་སློབ་གྲྭའི་ཕྱོགས་སུ་འཁོར་ནས་བསྡད་བྱུང་ལ། དེ་ནས་སློབ་གྲྭའི་སྟོད་སྨད་ཕྱོགས་ཀྱི་ལ་ཐང་ལུང་ཁུལ་དང་། དེའི་རྒྱུད་ཀྱི་ཆགས་པའི་ས་བབ་ཀྱི་མཐོ་དམའ་དང་དུད་ཚང་གི་གྲངས་ཀ་ཁྱོན་ནས་མི་འདྲ་བའི་སྡེ་བ་དྲུག་པོར་ཡང་ཡང་ལྟ་བར་བྱེད། མཚམས་ཤིག་ལ་མོས། རྒྱ་མཚོ། ཁྱོད་འདིར་ཤོག་དང་། ང་ཁྱོད་ལ་འདྲི་རྒྱུ་ཞིག་འདུག་ཁྱོད་ཀྱིས་འུ་གཉིས་ཀྱི་ལྟེ་ཁྲག་འཕོ་སའི་ས་ཆ་འདི་ལ། ཤར་ལུང་ཚོ་དྲུག་ཟེར་དོན་ཅི་ཡིན་པ་ཤེས། ཞེས་དྲིས་པར། བརྩོན་འགྲུས་རྒྱ་མཚོ་ཚུར་ཡོང་སྟེ་མོའི་གམ་དུ་ལངས་བསྡད་དེ། ལག་པས་མིག་ལ་གཙེས་པའི་སོ་ཁའི་ཉི་འོད་འགོག་བཞིན་དུ། དེ་ལོས་ཤེས། ས་ཆ་འདི་རྨ་གཞུང་རྫོང་མ་ཟད། རྨ་ཤར་ཀུང་ཧྲེ་ལས་ཀྱང་ཤར་ཕྱོགས་ཀྱི་ལུང་བ་འདིར་ཆགས་ཡོད་པས། ཤར་ལུང་ཞེས་པ་ཐོགས་པ་ཡིན་ལ། ཚོ་དྲུག་ཟེར་བ་ནི་གཡས་ལུང་ཕྱོགས་སུ་རིམ་པ་བཞིན་ནག་རྒྱ་དང་ཆུ་བཟང་སྐྱེས། སྒོར་ཐང་སྟེ་རུ་ཁག་གསུམ་དང་། གཡོན་ལུང་དུ་བརྩེགས་རིམ་ལྟར་ར་ཆོག་ནང་དང་སྒོ་ར། ཐང་ང་གསུམ་པོ་ཆགས་པར་བརྟེན། ཤར་ལུང་གི་རྗེས་སུ་ཚོ་བ་དྲུག་པོའི་སྡེ་མིང་བསྣན་པས་ཤར་ལུང་ཚོ་དྲུག་ཏུ་ཐོགས་པ་ཡིན་འདུག་ཅེས་ཞིབ་པར་བཤད། དེ་ལ་གངས་ལྷ་མེ་ཏོག་དགོད་ཙམ་བྱས་རྗེས། འགྲེལ་བཤད་བྱས་པ་ཧ་ཅང་བཟང་། དེ་ནི་ཁྱོད་ཆུང་དུས་ཀྱི་མིང་རྒྱ་མཚོ་ཞེས་པའི་སྔོན་ལ་བརྩོན་འགྲུས་བསྣན་པ་དང་ཕལ་ཆེར་འདྲ་བོ་འདུག་ཨང་། ཞེས་བརྗོད་བྱུང་བར་ཁོ་ཡང་དབང་མེད་དུ་དགོད་ཁ་ཤོར། ཡུད་ཙམ་ནས་བརྩོན་འགྲུས་རྒྱ་མཚོས་མིག་འོག་གི་དགོན་ཤུལ་དང་། དགོན་པའི་གོང་དུ་གཡས་ལུང་དང་གཡོན་ལུང་གཉིས་འདྲེས་སའི་འགྲམ་གཞུང་ཞེང་ཅུང་ཆེ་ས་ཞིག་ཡོད་པ་དེ་ལྟ་བཞིན། འོ་ན་ངས་ཁྱོད་ལ་གསང་བ་ཞིག་འདྲི། ས་བབ་ལ་གཞིགས་ན་གཡས་ལུང་ནི་གཡོན་ལུང་ལས་ཅུང་ཆེ་ལ། ལུང་བའི་ཁ་དེ་དགོན་པའི་ཕྱོགས་སུ་གཏད་ཡོད་པས། སྤྱིར་ན་དགོན་པ་ཆུ་ལོག་གི་ཉེན་ཁ་ཆེ་ན་ཡང་། ལོ་ངོ་བརྒྱ་ཕྲག་མང་བོའི་རིང་ལ་དགོན་པ་འདིར་ཆུ་ལོག་གི་གནོད་པ་བྱུང་བའི་ལོ་རྒྱུས་མེད་དེ། གྲམ་པ་ཡང་འདི་ཕྱོགས་སུ་མཆེད་ཐུབ་ཀྱིན་མི་འདུག་དེའི་རྒྱུ་མཚན་ཅི་ཡིན་ནམ། ཅེས་དྲིས་ཡོང་། གངས་ལྷ་མེ་ཏོག་ནི་དྲི་བ་དེས་ཡུན་རིང་ཞིག་ལ་ལན་མེད་པར་བཏང་སོང་སྟེ། བསམ་གཞིག་ཡང་ཡང་བྱས་མཐར་གཞི་ནས། དེ་ནི་ཕལ་ཆེར་གཡོན་ལུང་ནི་ལུང་བའི་ཕུ་ཐག་ཐུང་ལ་ཕྱོགས་གཉིས་ཀྱི་རི་གཟར་བས་ཆུ་ལོག་ཡོང་སྔ་ཞིང་ཤུགས་དྲག་པ་དང་། གཡས་ལུང་ནི་ལུང་བའི་ཕུ་ཐག་རིང་ལ་སྟོད་ཕྱོགས་སུ་ནགས་ཚལ་གྱིས་ཁྱབ་པས་ན། ཆུ་ལོག་ཡོང་བ་འཕྱི་ཞིང་ ཤུགས་ཆུང་བར་བརྟེན། གཡོན་རླུང་གི་ཆུ་ལོག་གིས་གཡས་རླུང་གི་ཆུའི་འདེད་ཤུགས་ལངས་པ་ཡིན་ངེས་ཞེས་ལན་བཏབ་སོང་། དེ་ལ་གནས་ལུགས་ངེས་ཅན་ཞིག་འདུག་ཅིང་། བཤད་ཚུལ་ལ་ལྷ་ལྡན་དགོན་པ་ཕྱག་འདེབས་མཁན་ཨ་ཚོགས་སྐུ་ཕྲེང་གཉིས་པ་བློ་བཟང་ཆོས་རྒྱན་མཆོག་ནས། ལུང་བ་འདིའི་ཆུ་ལོག་གིས་དགོན་གནས་ལ་གནོད་པར་དོགས་ཏེ། ཆུ་ལོག་གི་སྣ་འདྲེན་མཁན་འདྲེ་སྲིན་མ་རུངས་པ་དེ་དམ་ལ་བཏགས་ཡོད་པར་བཤད། ཁྱོད་ཀྱིས་གྲམ་པ་འདིའི་ཆུ་ལོག་གི་རྒྱུ་མཚན་མི་ཤེས། སྨད་ནས་ཡོང་བའི་དྲག་ཆར་ལ་སྐྱོན་མེད། སྟོད་ཕྱོགས་ཀྱི་སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་རྒྱུད་དུ་ཤ་བོད་སྡོད་ཙམ་ནས་ཆུ་ལོག་ནི་སྨྱོན་པ་རྒྱུག་རྒྱུག་བྱེད། དེའི་མགྱོགས་ཚད་མཐོང་ཚེ་དངོས་གནས་འདྲེ་སྲིན་གདུག་པ་ཅན་ཞིག་གིས་སྣེ་ཁྲིད་ནས་ཡོང་བཞིན་པ་དང་དབྱེར་མ་མཆིས། བརྩོན་འགྲུས་རྒྱ་མཚོས་དམངས་ཁྲོད་ཀྱི་ངག་རྒྱུན་དེ་ལུང་དྲངས་ནས་དེ་ལྟར་བག་ལྷོད་པར་འགྲེལ་བཤད་བྱས། དེར་གངས་ལྷ་མེ་ཏོག་གིས་ཡུད་ཙམ་ལ་འདང་བརྒྱབ་རྗེས། ང་དོན་དངོས་དང་མི་མཐུན་པའི་གཏམ་རྒྱུད་དེ་དག་ལ་ཡིད་ཆེས་མེད། ང་ཚོའི་མི་རིགས་འདིས་ནམ་རྒྱུན་དོན་དངོས་ལ་མི་ལྟ་བར་ངག་རྒྱུན་ལ་ཡིད་ཆེས་བྱེད། ངག་རྒྱུན་ལ་ཡིད་ཆེས་ཚེ་དོན་དངོས་སྟེང་འབུད་མི་ཐུབ། ང་ཚོའི་དོན་དངོས་ཀྱི་གནས་ཚུལ་ནི་སློབ་གསོ་དམ་འཛིན་བྱེད་རྒྱུ་དེ་ཡིན། ཤེས་ལྡན་མི་སྣ་སྐྱེད་སྲིང་བྱེད་རྒྱུ་དེ་ཡིན། མི་རིགས་གཞན་གྱི་རྗེས་སུ་ཆོད་པར་བྱེད་རྒྱུ་དེ་ཡིན་ཞེས་སྨྲས་རྗེས། ཡང་ཅི་ཞིག་དྲན་པ་ལྟར། ང་ནི་སློབ་གྲྭ་ན་ཡོད་དུས། སློབ་གསོའི་ཐད་འདི་ལྟར་གནས་ལུགས་བགྲང་རྒྱུར་དགའ་བས། དེ་རིང་ཡང་རང་སེམས་ལ་མནར་གཅོད་གཏོང་རྩིས་འདུག་ད་དེ་ཚོ་མི་གླེང་བར་བྱ། དེ་ལས་ཁྱོད་ཀྱིས་དང་བླངས་ཤིག་འབུད་པར་འཚལ། རྒྱང་འབུད་ཅིག་བྱེད་རོགས། ཅེས་ལབ་རྗེས་ཁ་ཁུ་སིམ་མེར་བསྡད་བྱུང་། དེ་སྔོན་གངས་ལྷ་མེ་ཏོག་ཤར་ལུང་ཚོ་དྲུག་སློབ་གྲྭར་ཡོང་དུས། སྒོར་ཐང་སྡེ་བའི་སྨད་འགྲམ་གྱི་རི་སྒང་དེའི་གདོང་སྣ་ནས། ཐོས་མྱོང་བའི་དང་བླངས་ཀྱི་སྒྲ་དང་ཨ་ན་མ་ན་ཞིག་ད་ནི་ལྷ་ལྡན་དགོན་ཤུལ་དང་སྒོས་སུ་བླ་མ་ཨ་ཚོགས་ཚང་གི་ནང་ཆེན་གྱི་ཤུལ་དུ། ལྷའི་གོང་བཞི་གཉིས་ཀྱིས་ཆོད་པའི་སློབ་ཆུང་དེའི་རྒྱབ་རིའི་རྩེ་ནས་གྲགས་བྱུང་། བསིལ་འཇམ་རླུང་བུའི་རྒྱུ་ཕྱོགས་དང་བསྟུན་ནས་ཕྱོགས་སུ་མཆེད་བྱུང་། སློབ་སྐབས་མཇུག་རྫོགས་ལ་ཉེ་བར་ཟླ་གཅིག་ཙམ་ལས་མེད་པའི་ཉིན་མོ་དེར། ཆམ་ནད་གང་སར་མཆེད་ནས་མི་རྣམས་ཀྱི་ལུས་སེམས་ལ་གནོད་པ་མི་དམན་པ་གཏོང་བའི་ཉིན་མོ་དེར། ཡུལ་མི་དག་གིས་དགུན་གྱི་ཁ་བར་དབྱར་ཁའི་དུས་ཐོག་ཆར་བ་ལྟར་རེ་ཞིང་སྒུག་པའི་ཉིན་མོ་དེར། ཁ་བ་ནི་ཞོགས་པའི་དུས་ཤིག་ནས་ལྷབ་ལྷུབ་ཏུ་བརྩེ་ལྡན་བུ་མོའི་ལྟོ་བར་བབས་ནས་ལ་ཐང་མེད་པར་གཡོགས་འདུག་ཡང་གཡོགས་ཚད་ལོངས་སོང་བ་ལྟར་ཕྱི་རུའི་དུས་ཤིག་ལ་འབབ་མཚམས་བཞག་སོང་། ཕྱི་ཉིན་སྔ་དྲོའི་ཆུ་ཚོད་10་པའི་རྗེས་སུ། ཤར་ལུང་ཚོ་དྲུག་སློབ་ཆུང་གི་ལྷས་ཞོལ་མའི་ཉིན་ཞོགས་ཀྱི་ཁ་བ་ཡོངས་སུ་ཞི་འདུག་ནའང་། སྲིབ་ཕྱོགས་སུ་ད་དུང་ཁ་བ་སྲབ་མོ་ཆགས་ཡོད་པས། དེ་སྔོན་སློབ་མ་ཚོ་རེས་བསྐོར་ནས་ཡོང་སྟེ་ཐང་ལ་ཡི་གེ་འབྲི་བའི་རྣམ་པ་དེ་མཐོང་མི་ཐུབ། ཡིན་ན་ཡང་ཐོས་འཛིན་རྣ་སྒོར་ཆད་མེད་དུ་འཛུལ་ཡོང་བ་ནི། རྒྱ་ཡིག་དང་བོད་ཡིག་གི་སློབ་ཚན་ལས་དགེ་རྒན་གྱིས་ཚིག་གཅིག་ཁྲིད་པ་ན་སློབ་མ་ཚོས་རྗེས་ཟློས་ཀྱི་ཚུལ་དུ་ཀློག་འདོན་བྱེད་པའི་སྙན་འཇེབས་ཀྱི་སྒྲ་དེ་རེད། གངས་ལྷ་མེ་ཏོག་གིས་གཞུང་སྒྲུབ་ཁང་དང་། ཉལ་ཁང་གཅིག་ལྕོགས་ཡིན་པའི་ཁང་བ་ཅན་གཅིག་ཅན་དེའི་ནང་གི་ལྕགས་ཐབ་ནང་ཨོང་བ་སྣོན་བཞིན་པའི་སྒང་ལ། མོའི་སྒོ་མོ་དེ་ཐག་ཐག་ཏུ་བརྡུངས་བྱུང་། ནང་ལ་ཤོག་མོས་དེ་ལྟར་བཤད་མ་ཐག་ས་རུ་ཤ་རིལ་གདོང་དཀར་སོག་སྒར་ཞིག་ནང་དུ་སླེབས་ཡོང་། ཁོ་སླེབས་དུས་ལག་ཏུ་ཤོག་བུ་ཞིག་བཟུང་འདུག་ལ། སྟེང་དུ་གྲོག་མའི་སུག་རྗེས་ཕབ་འདྲའི་རྒྱ་ཡིག་ཐིག་ཕྲེང་འགའ་བྲིས་ཡོད། སློབ་གཙོ་ལགས། ང་ལ་སློབ་མ་ཚོར་སློབ་ཁྲིད་བྱེད་པའི་ཡོན་ཚད་མེད་པས། སློབ་གྲྭ་ནས་རང་འགུལ་གྱིས་འབུད་རྩིས་ཡོད། འདི་ལས་བསྐྱུར་ཞུ་ཡིག་ཡིན། དགེ་རྒན་ལི་ཆིན་ཧོ་ཡིས་རོགས་བྱས་ཏེ་བྲིས་རྗེས། ངས་བོད་ཡིག་ཏུ་ཕབ་པ་ཡིན། འགྲིག་མིན་ལྟ་རོགས་ཞུ། ཁོས་དེ་ལྟར་བཤད་རྗེས་ཚུར་ཡོང་ནས། ཤོག་བུ་དེ་གངས་ལྷ་མེ་ཏོག་གི་གཞུང་སྒྲུབ་ཅོག་ཙེ་ཆེ་རྒྱུ་མེད་པ་དེའི་སྟེང་དུ་བཞག་དགེ་རྒན་ཝང་ཅིན། གོ་ཐོས་ལྟར་ན་ཁྱོད་ཁུལ་ཐོག་ཏུ་བཟོ་བ་བྱ་རུ་འགྲོ་རྒྱུ་རེད་ཟེར་བ་བདེན་ནམ། དེ་འདྲ་ཡིན་ན་ཡི་གེ་དེ་འདི་གར་བཞག་ཆོག་རྗེས་སུ་བསམ་འཆར་ཡོད་མི་རུང་། ཁྱེད་ཀྱིས་ལོ་ངོ་དུ་མའི་རིང་ལ་སློབ་མ་ཚོར་སློབ་ཁྲིད་བྱས་པར་བརྟེན། བྱས་པའི་འབྲས་བུ་མེད་ཀྱང་ངལ་བའི་འབྲས་བུ་ཡོད་པ་ཡིན། ཚུལ་དེར་ངས་འདི་རུ་དགེ་སློབ་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ། གངས་ལྷ་མེ་ཏོག་འདུག་སྟེགས་སུ་ཙོག་ནས་ཡི་གེ་དེར་ཞིབ་ཏུ་བལྟས་རྗེས་ཁོ་ལ་གཟབ་ནན་གྱི་ངང་དུ་སྨྲས། བཀའ་དྲིན་ཞུ་མི་དགོས། ང་ལ་སྐྱོན་མང་བོ་ཡོད། སྔོན་ཆད་བསམ་མ་ཤེས་པར་དགག་པ་བརྒྱབ་མྱོང་བའི་མི་དེ་ཚོར་འཕྲད་ཐེངས་རེ། སེམས་སུ་འགྱོད་པ་དབང་མེད་དུ་སྐྱེས་ཡོང་། སྐྱེས་ཡོང་ཐེངས་རེ། ས་འདི་རུ་འདུག་འདོད་མེད་པར་འགྱུར་བ་ཡིན། ཁུལ་ཐོག་ཏུ་འགྲོ་མིན་ད་རུང་མི་ཤེས། ཡིན་ན་ཡང་ང་ལ་མཚོན་ན་ད་རེབ་མང་ཚོགས་ཀྱིས་བརྟག་ཤིང་དཔྱད་ནས། མང་ཚོགས་ནང་བསམ་འཆར་བོད་པ་ཡིན་པས། ངའི་བསམ་འཆར་དེ་དང་ལེན་བྱེད་རྒྱུ་ཡིན། ང་ལ་འགྱོད་པ་དང་བསམ་འཆར་ཡོད་མི་དཔེ། ཁོས་གནོང་ངོས་ལེན་གྱི་བཟོ་ལྟ་འདྲ་བསྟན་ཏེ། མགོ་བོ་སྒུར་ཞིང་སྐད་དམའ་མོར་ལབ་སོང་། གངས་ལྷ་མེ་ཏོག་གིས་ཡི་གེ་དེ་འཐེན་སྒམ་ནང་འཇུག་ཞོར་དུ། དོན་འདི་ང་གཅིག་པུས་ཐག་གིས་མི་ཆོད་པས། རུ་ཆེན་དང་ཐོན་སྐྱེད་རུ་ཁག་སོ་སོའི་མིང་རྟགས་ལས་བྱེད། དགེ་རྒན་ཚོ་དང་མང་ཚོགས་ཀྱི་འཐུས་ཚབ་པ་སོགས་ལ་ཡང་གྲོས་བྱེད་དགོས། གྲོས་བྱས་རྗེས་ཁྱོད་ལ་བརྡ་རྒྱག་ངེས། ཞེས་བརྗོད་འཕྲལ་ཡར་ལངས་པ་དང་། དེ་ནས་ཅི་ཞིག་དྲན་པ་ལྟར། ཁྱོད་ལ་ད་ལྟ་སློབ་ཁྲིད་མེད་དམ། ཞེས་དྲིས་བྱུང་། ཁོས། ད་ནངས་ཀྱི་སློབ་ཁྲིད་ང་ལ་འཁེལ་ཡོད་པས་ཁྲིད་ཚར་སོང་། ད་ནི་དགེ་རྒན་རྡོ་རྗེའི་ཁྲིད་དུ་བུད་ཐལ། ཞེས་སྨྲ་བཞིན་སློབ་གཙོར་ལྟ་ཙམ་བྱས་རྗེས། ཡང་དོགས་མི་བདེ་བའི་ཚུལ་དུ། ང་དེ་རིང་རྫོང་མཁར་ལ་ལན་གཅིག་འགྲོ་དགོས་པས་གནང་བ་ཞིག་བྱིན་ན་ཆོག་གམ། སང་ཉིན་སྔ་མོ་ཕྱིར་ཡོང་ངེས་ཞེས་བཤད་པར། ཡ། ཆོག་གི། ཡིན་ན་ཡང་། ཆོག་མཆན་མ་ཐོབ་པའི་སྔོན་ལ། དུས་ལྟར་སློབ་གྲྭ་ཡོང་དགོས། དུས་ལྟར་སློབ་ཁྲིད་བྱེད་དགོས། ཨེ་གོ་ཐལ། གོ་ཐལ། དེ་ན་ང་འགྲོ་རྒྱུ་ཡིན། རྒྱ་རིགས་དགེ་རྒན་གསར་རུ་དེ་སོང་ཤུལ་དུ། གངས་ལྷ་མེ་ཏོག་གིས་སློབ་རིམ་ལྔ་བའི་སློབ་མ་ཚོའི་རྩིས་རིག་གི་ལས་བྱར་ལྟ་འགོ་བརྩམས་ན་ཡང་། སེམས་པ་ལས་བྱའི་ཕྱོགས་སུ་བསྒྱུར་མི་ཐུབ་པར། དགེ་རྒན་ཝང་ཅིན་གྱིས་སྤྲད་ཡོང་བའི་ལས་བསྐྱར་ཞུ་ཡིག་དེ་སེམས་ལ་ཐོགས་ནས་བསྡད། དོན་དེ་སེམས་ལ་ཐོགས་པ་ན་མོའི་ཡིད་ལ་དབང་མེད་དུ་ཟླ་གཅིག་ལྷག་གི་རིང་། ཁོ་ཚོས་རུ་ཁག་དྲུག་པོའི་སློབ་ཆུང་སློབ་མ་དང་སློབ་མ་དེ་དག་གི་ཁྱིམ་བདག་ད་དུང་སློབ་ཆུང་མཐར་ཕྱིན་རྗེས་གཞན་དུ་འགྲོ་ས་མེད་པར་ཐོན་སྐྱེད་རུ་ཁག་གི་ངལ་རྩོལ་ལ་ཞུགས་ནས་ཡོད་ཅིང་། ཤེས་ཡོན་ཅུང་ལྡན་པའི་གསར་རུ་ལོ་ཆུང་སྐོར་ཞིག་གི་གནས་ཚུལ་ལ་རྒྱུས་ལོན་བྱས་པར་མ་ཟད། སྔོན་ཆད་སྒོ་ར་རུ་ཆེན་གྱི་ཧྲུའུ་ཅི་ལྕགས་ཐར་གྱིས་གླེང་མྱོང་ཞིང་། རང་གིས་བརྟག་དཔྱད་བྱས་པ་བརྒྱུད་ནས་སྐྱ་ཐིག་བཀོད་ཡོད་པའི་ན་གཞོན་ཀྲང་ཅིན་དུ་འབོད་པ་དེ་གསལ་ལེར་ཤར། ཀྲང་ཅིན་ནི་རྫོང་གི་མཐོ་འབྲིང་ལས་མཐར་ཕྱིན་པ་ཞིག་སྟེ། སློབ་འབྲས་ཧ་ཅང་བཟང་ན་ཡང་མཐོ་རྒྱུགས་སྤྲད་ནས་སློབ་ཆེན་དུ་འགྲོ་ས་མེད་པ་དང་། ལྷག་པར་ཁྱིམ་གྱི་གྲལ་རིམ་མི་བཟང་བས་བྱ་བ་མེད་པར་ཡུལ་ན་བསྡད་འདུག་པ་རེད། ད་ལྟ་ཝང་ཅིན་གྱིས་རང་འགུལ་སྒོས་བྱ་བ་འདི་མི་སྒྲུབ་ཟེར་བ་ནི་གོ་སྐབས་བཟང་བོ་ཞིག་སྟེ། གོ་སྐབས་དེ་དམ་འཛིན་བྱས་ནས་ཀྲང་ཅིན་དེའི་ཤུལ་དུ་ལེན་ཐུབ་པ་བྱུང་ཚེ། སློབ་ཆུང་འདིའི་དགེ་རྒན་གྱི་དཔུང་སྡེ་ཅུང་འཐུས་ཚང་དུ་གཏོང་ཐུབ་ཡོད་པས། དོན་དེ་སྔ་མོ་ནས་རུ་ཆེན་གྱི་ཧྲུའུ་ཅི་གཉིས་ལ་ཤེས་སུ་འཇུག་དགོས། གཅིག་ནས་མྱུར་དུ་ལག་ལེན་ལ་མ་བསྟར་ཚེ་རྗེས་གཏན་དཔེར། མཚན་དེའི་རིང་ན་རྨི་ལམ་མང་ཟེར་བ་བཞིན། དོན་དག་ཅི་འབྱུང་སུས་ཀྱང་རྗེས་དཔོག་བྱེད་མི་ནུས་སྙམ། མོས་དོན་དག་གི་གཙོ་ཕལ་ལ་གཞིགས་ཏེ་ལས་བྱར་ལྟ་རྒྱུར་ཕྱོགས་སུ་བསྐྱུར་ནས། སློབ་གྲྭ་འདིའི་དགེ་རྒན་གྱི་དཔུང་སྡེའི་འཛུགས་སྐྲུན་དོ་མི་མཉམ་པ་དང་། མ་མཉམ་པའི་རྒྱུ་མཚན་ནི་དམངས་སྒྲུབ་དགེ་རྒན་བདམས་པ་མི་ལེགས་པའི་ཆར་ཐུག་ཡོད་པ། དམངས་སྒྲུབ་དགེ་རྒན་ལ་ཤས་ཀྱི་ཆུ་ཚད་ཞན་པས་སློབ་གསོ་གོང་འཕེལ་དུ་འགྲོ་ཐུབ་ཀྱིན་མེད་པ། དམངས་སྒྲུབ་དགེ་རྒན་བཙལ་ན་རང་གི་ས་གནས་སུ་བཟང་བོ་བཙལ་ནས། གཞན་པ་དག་བརྗེས་ན་ཕན་འབྲས་ག་ཚད་ཡོད་པའི་སྐོར་བརྗོད་བྱ་བྱས་པའི་སྙན་ཞུའི་ཡི་གེ་ཞིག་འབྲི་འགོ་བརྩམས། 1975ལོའི་ཟླ་12པའི་ཚེས་15ཉིན་གཟའ་ལྷག་པ་ཁ་བ་བབས། ད་ནངས་ནས་བཟུང་ཁ་བ་འབབ་འགོ་བརྩམས། ཁ་བའི་ཁྲོད་དུ་ཆམ་ནད་ཕོག་པའི་སློབ་བུ་ཆུང་བ་སྐོར་ཞིག་སློབ་གྲྭར་ཡོང་ཐུབ་མེད། ཁོ་ཚོ་ལོ་ན་ཆུང་ཐོག་གྱོན་ཆས་སྲབ་པས་གྲང་ངར་གྱི་གཞན་དབང་དུ་གྱུར་ཟིན་པ་ཁོ་ཐག་རེད། བཤད་རྒྱུན་དུ་ཁ་བ་བབས་རྗེས་ཆམ་ནད་ཀྱི་རྒྱུན་གཅོད་ཐུབ་ཟེར་བ་བདེན་ནམ། འདི་ནི་རང་ཉིད་ཤར་ལུང་ཚོ་དྲུག་ལ་ཡོང་རྗེས་ཀྱི་ཁ་བ་འབབ་ཐེངས་ཐོག་མ་དེ་ཡིན་པས། དེ་འདྲའི་ནུས་པ་མི་དམན་པ་ཡོད་པར་མངོན། རེ་སྨོན་དེ་འགྲུབ་པར་རང་ངོས་སུ་ཡང་གྲ་སྒྲིག་བཟང་བོ་ཡོད་དགོས། དེའི་ཕྱིས་སུ་རྫོང་མཁར་དང་ཀུང་ཧྲེའི་ནང་དུ་འགྲོ་སྐབས། སློབ་མ་ཚོར་ཕན་ངེས་ཀྱི་ཆམ་པའི་སྨན་སྐོར་ཞིག་ཉོས་ན་འགྲིག་ཆམ་ནད་སྔོན་འགོག་བྱས་ན་འགྲིག་བརྗེད་མི་རུང་། ཕྱི་དྲོའི་དུས་སུ་གངས་ལྷ་མེ་ཏོག་གིས་སྙན་ཞུའི་ཡི་གེ་དེ་བོད་ཡིག་ཏུ་ཕབ་ནས་ཚར་བ་ན། དེ་རིང་སྔ་དྲོ་དང་འདྲ་བར་མོའི་སྒོ་མོ་དེ་ཐག་ཐག་ཏུ་བརྡུངས་བྱུང་། ནང་ལ་ཤོག་མོས་ནམ་རྒྱུན་དང་འདྲ་བར་དེ་ལྟར་སྨྲས་པར། སྒོ་ཕྱེ་ནས་ཡོང་མཁན་ནི་དགེ་རྒན་ཝང་ཅིན་གྱི་གནས་ཚུལ་དེ་ཐོག་མར་གྲོས་བྱེད་འདོད་གྲས་ཀྱི་ཧྲུའུ་ཅི་སངས་རྒྱས་སྐྱབས་ཡིན་འདུག་ཁོའི་གདོང་ལ་འཛུམ་ཤོང་ཚོད་ཅིག་མངོན་བཞིན། གངས་ལྷ། ཁྱོད་ཀྱིས་ལྟོས་དང་སུ་ཞིག་བུད་ཡོང་བ་རེད། ཟེར་བར། མཐུད་ནས་སྒོ་ནང་དུ་འཛུལ་བྱུང་བ་ནི་མོའི་ཨ་ཕ་སྟེ། ས་ཆ་འདིའི་མང་ཚོགས་ཀྱི་སྐད་ལ་དགེ་རྒན་འཇིགས་མེད་རབ་བརྟན་ཟེར་བ་ཁོ་ཡིན་འདུག་ཨ་ཕ། ཁྱོད་བདེ་མོ། འདིར་ནམ་ཞིག་ལ་སླེབས་པ་ཡིན། གངས་ལྷ་མེ་ཏོག་གིས་དེ་སྐད་སྨྲ་བཞིན་བྱིས་པ་ཞིག་དང་འདྲ་བར་རྒྱུགས་ནས་སོང་སྟེ། མོ་ལ་མཉེས་གཤིས་ཆེས་ཆེ་བའི་ཕ་རྒན་གྱི་སྐེ་ལ་དམ་པོར་འཐམས། དགེ་རྒན་འཇིགས་མེད་རབ་བརྟན་ནི་གཟུགས་རིང་ཞིང་། གདོང་ལ་མིག་ཤེལ་ཐོགས་པའི་སྐྱེས་པ་ཡར་ཟག་ཅིག་སྟེ། རང་ཉིད་ལ་འཐམས་འདུག་པའི་བུ་མོ་གངས་ལྷ་མེ་ཏོག་ལ་ འགྲན་པ་ལན་ཙམ་བྱས་རྗེས། ང་ཚོ་ཁ་རྩང་ཕྱི་དྲོ་དམར་གཞུང་རྫོང་ཐོག་ཏུ་སླེབས་སོང་། རྫོང་ཁག་ལྔ་བའི་སློབ་གསོའི་གནས་ཚུལ་ལ་རྒྱུས་ལོན་བྱེད་དུ་འགྲོ་བཞིན་ཡོད། དེ་རིང་ཕྱི་དྲོ་གཟས་ནས་གནང་བ་ཞུས་ཏེ་ཁྱོད་ལ་ལྟ་རུ་ཡོང་བ་ཡིན། དཀའ་མ་སོང་ངམ། ཞེས་དྲིས་ཡོང་། མོས་ཨ་ཕ་གློད་ནས་ལྕགས་ཐབ་འགྲམ་དུ་འདུག་སྟེགས་གཉིས་འཇོག་ཞོར་ལ། མ་དཀའ་ཐལ། ཧྲུའུ་ཅི་སངས་རྒྱས་སྐྱབས་ཕ་བུ་གཉིས་དང་། ས་གནས་འདིའི་རུ་ཆེན་དང་ཐོན་སྐྱེད་རུ་ཁག་གི་མིང་རྟགས་རྣམས། དགེ་གྲོགས་ཚོ། ད་དུང་། ཁྱེད་ཀྱི་སློབ་མ་ཡིན་ཟེར་མཁན་སྐོར་ཞིག་གིས་རོགས་རམ་ལ་བརྟེན་ནས་བྱ་བ་ཡོད་ཚད་ལེགས་ལམ་དུ་འགྲོ་བཞིན་ཡོད། ད་སྔ་དཀའ་ལས་ཆེན་པོར་འཕྲད་མ་བྱུང་ཞེས་ལན་བཏབ། དཀའ་ལས་མ་བྱུང་བ་གཙོ་བོ་ནི་ཁྱོད་ཀྱི་བུ་མོ་འདི་བསམ་པ་རྣམ་དག་དང་ཐབས་ལ་མཁས་པའི་རྐྱེན་གྱིས་རེད། ད་དུང་བཙན་དགོས་ས་བཙན་ལ། སྙོམས་དགོས་སར་སྙོམས་པ་དང་། དགེ་སློབ་ཀུན་ལ་སེམས་གཏིང་ནས་ཤ་ཚ་བ་དང་རོགས་རམ་བྱེད་པར་དགའ་བའི་རྐྱེན་ཡང་ཡིན། སངས་རྒྱས་སྐྱབས་ཀྱིས་གང་ལ་མེ་ཏོག་གིས་ཁོ་གཉིས་ཀར་ལྕགས་ཕོར་དཀར་པོའི་ནང་བླུགས་པའི་ཇ་ལ་ཧབ་ཅིག་བྱས་རྗེས། མོའི་ཁྱད་ཆོས་གཙོ་བོ་དག་དམིགས་སུ་བཀར་ནས་བརྗོད།